རྒྱ་ནག་གཞུང་འབྲེལ་གསར་ཁང་བོད་ལྗོངས་ཉིན་རེའི་ཚགས་ཤོག་ཅེས་པས་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་ཟླ་བ་འདིའི་ཚེས་2ཉིན་ལ་བོད་ལྗོངས་རྒྱལ་སྤྱིའི་ཁྱབ་སྤེལ་ལྟེ་གནས་ཁང་ཞེས་པ་ཞིག་གསར་འཛུགས་བྱས་འདུག་དེ་ནི་ཞི་ཅིན་ཕིང་གིས་རྒྱ་ནག་གི་གཏམ་རྒྱུད་བཟང་པོ་སྒྲོག་སྤེལ་བྱེད་དགོས་པའི་སྐུལ་ལྕག་འོག་ཏུ། ད་བར་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོ་ལ་སོ་སོའི་ལོ་རྒྱུས་དང་རིག་གནས་ལ་ལུང་འདྲེན་བྱེད་པའི་དྲིལ་བསྒྲགས་རིགས་དེ་རིམ་བཞིན་དྲ་རྒྱའི་ལྕགས་རིའི་སྒང་ནས་མི་སྒེར་པ་དང་གཞུང་འབྲེལ་གྱི་གསར་ལམ་ཁག་སོགས་བརྒྱུད་ནས། འཛམ་བུ་གླིང་ལ་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཡིན་ལུགས་དང་། དེང་སང་གི་བོད་དེ་རྒྱ་ནག་གཞུང་གི་དབང་སྒྱུར་འོག་ཏུ་རིག་གནས་དང་དཔལ་འབྱོར། ཁོར་ཡུག་སོགས་གང་ཅིའི་ཆ་ནས་ཡར་རྒྱས་ཕྱིན་ཏེ། མི་མང་རྣམས་བདེ་སྐྱིད་ཕུན་སུམ་ཚོགས་པའི་འཚོ་བ་རོལ་བཞིན་ཡོད་ལུགས་ཀྱི་ཆ་འཕྲིན་རྫུན་མའི་རིགས་དེ་དག་མི་སེམས་འགུག་ཐབས་ཀྱི་ལམ་ནས་བརྙན་ཐུང་དང་འདྲ་པར་སོགས་བརྒྱུད་ནས་སྒྲོག་སྤེལ་བྱས་ཏེ། རྒྱ་ནག་དམར་ཤོག་གཞུང་གིས་སོ་སོའི་ནག་ཉེས་སྦས་གསང་བྱེད་དགོས་པ་མ་ཟད། ཐ་ན་རྒྱལ་སྤྱིའི་ཚོགས་པ་རྩ་འཛུགས་ཁག་དང་གཞུང་འགའ་ཤས་ལ་རྒྱ་ནག་གི་འགྲེལ་བརྗོད་དེ་དང་ལེན་བྱེད་དགོས་པའི་གཞི་གྲངས་གཉིས་ཆའི་ཐོག་ནས་གནོན་ཤུགས་སྤྲོད་ཐབས་བྱེད་བཞིན་པ་ལྟར། ཉེ་ཆར་ཧྥ་རན་སི་ནང་གི་འགྲེམས་སྟོན་ཁང་གཉིས་ཀྱི་ནང་དུ་བོད་ཅེས་པའི་ཚབ་ཏུ་ཤིས་ཙང་ཞེས་པའི་ཐ་སྙད་དེ་བེད་སྤྱོད་བཏང་ཡོད་པ་དེ་ལ་བོད་ཀྱི་མཁས་པ་དང་བོད་དོན་ལས་འགུལ་བ་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། དེ་ཡང་ད་ལོར་ཨ་མི་རི་ཀའི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཡོད་པ་དེའི་ནང་དུ། རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་ཆ་འཕྲིན་རྫུན་མའི་རིགས་ཁྱབ་སྤེལ་བྱས་པ་དེ་ལ་ཁ་གཏད་བཅག་དགོས་པའི་དོན་ཚན་འཁོད་ཡོད་པ་དང་། དེ་བཞིན་བདུན་ཕྲག་འདིར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་དུ། རྒྱ་ནག་གཞུང་གིས་ཆ་འཕྲིན་རྫུན་མའི་ཁྱབ་སྤེལ་བྱས་པ་ལ་གདོང་ལེན་ཆེད་དུ། ཨ་སྒོར་དུང་ཕྱུར་16གི་འགྲོ་གྲོན་བཏང་རྒྱུའི་ཁྲིམས་འཆར་ལ་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་ཚོའི་མང་མོས་རྒྱབ་སྐྱོར་ཐོན་འདུག།